ད་ལོའི་ཕྱི་ཟླ་དང་པོའི་ཕྱི་ཚེས་6་གི་ཉིན་ཨ་རིའི་སྲིད་འཛིན་གསར་པའི་འོས་བསྡུ་ནི་ད་ལྟའི་ལས་ཐོག་སྲིད་འཛིན་ཇོ་བྷའི་ཌེན་ལ་ཐོབ་པར་གྲོས་ཚོགས་འཐུས་མི་རྣམ་པས་གཏན་ལ་ཕབ་པའི་མཛད་རིམ་བསྐྱངས་པའི་སྐབས། སྐབས་དེ་དུས་ཀྱི་སྲིད་འཛིན་ཌོ་ནལ་ཊམ་ལ་ཞེན་ཁོག་ཅན་གྱི་ཨ་མི་རི་ཀའི་མི་མང་ཕོན་ཆེན་པོ་ཞིག་གིས་གྲོས་ཚོགས་སུ་ཟིང་ཆ་བསླངས་པ་དེ་ལ་ཞིབ་འཇུག་ཞིག་ཨ་རིའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ཡོད་པའི་ཚོགས་ཆུང་རང་དབང་ཅན་ཞིག་བཟོ་དོན་ལ་གྲོས་ཚོགས་གོང་མས་བཀག་འགོག་བྱས་པའི་རྗེས་སུ། གཟའ་ལྷག་པའི་ཉིན་གྲོས་ཚོགས་འོག་མར་འཐུས་མི་190ས་དགག་བྱ་དང་222ཀྱིས་རྒྱབ་སྐྱོར་གྱི་ངང་ལ། The resolution is adopted. དང་པོའི་དྲུག་གི་དོན་རྐྱེན་ཞིབ་འཇུག་བྱེད་རྒྱུར་གྲོས་ཚོགས་འོག་མས་དམིགས་བསལ་གྱི་ལྷན་ཚོགས་བཟོ་རྒྱུར་མང་མོས་ཀྱིས་གཏན་འབེབས་གནང་སོང་། ལྷན་ཚོགས་དེ་མང་གཙོ་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་བྷེ་ནི་ཐོམ་སན་གྱིས་དབུ་ཁྲིད་རྒྱུ་གནང་སོང་། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་དབུ་ཁྲིད་ཁེ་ཝིན་མེ་ཁ་ཐིས་སོ་སོའི་ཚོགས་པའི་མི་ཁོངས་ལ་ལྷན་ཚོགས་དེའི་གྲས་ལ་ཞུགས་ན་ཚོགས་པས་ཟིན་པའི་ལས་གནས་རིགས་ཕྱིར་བསྡུའི་ཉེན་བརྡ་བཏང་སོང་སྟེ། དེའི་ཆུ་ཚོད་ཁ་ཤས་ཀྱི་རྗེས་སུ་ཁ་ས་སྤྱི་མཐུན་ཚོགས་པའི་ཁོངས་མི་གྲོས་ཚོགས་འོག་མའི་འཐུས་མི་ལིས་ཆེ་ནི་ལ། ཞིབ་འཇུག་གི་ལྷན་ཚོགས་སུ་ཞུགས་རྒྱུར་གྲོས་ཚོགས་ཀྱི་ཚོགས་གཙོ་ཕེ་ལོ་སི་མཆོག་གིས་གསུངས་དུས། ལིས་ཆེ་ནི་གཟིགས་བྱེད་ཡིན་གསུངས་ཏེ་ཞལ་བཞེས་གནང་སོང་། ཁོང་ནི་སྤྱི་མཐུན་ཚོགས་པའི་ཁོངས་ཡིན་ནའི་སྲིད་འཛིན་ཌོ་ནལ་ཊམ་ལ་སྐྱོན་བརྗོད་ཧ་ཅང་དྲག་པོ་གནང་མཁན་ཞིག་ཡིན་པ་དང་། དང་པོའི་དྲུག་གི་ཟིང་ཆ་དེའི་སྐབས་མི་བརྒྱད་ཙམ་གྲོངས་པ་དང་། དེའི་རྗེས་སུ་དེའི་སྐབས་ཡོད་པའི་ཉེན་རྟོག་པ་གཉིས་ཀྱིས་རང་སྲོག་བཅད་པ་ཞིག་དང་གསུམ་པ་ཞིག་གྲོངས་པ་སོགས་བྱུང་ཡོད་པ་དང་། དང་པོའི་དྲུག་གི་དོན་རྐྱེན་དེ་ལ་ཞིབ་འཇུག་རིགས་ལ་སྤྱི་མཐུན་ཚོགས་པའི་ཁོངས་ཀྱི་གྲོས་ཚོགས་འཐུས་མི་ཕལ་ཆེ་བས་དགག་པ་བྱེད་ཀྱི་ཡོད་པ་རེད་འདུག།